ཁྱེད་གདན་འདྲེན་ཞུ་དེ་འདྲ་བྱས་ཁོང་ལ་ཅིག་ཞུས་ཡིན། ཁོང་གིས་ཐད་ཀར་དང་ལེན་བྱས་སོང་། ཐོག་མར་བཀའ་དྲིན་ཆེ་ཞུ་གི་ཡིན་ལགས། ལགས་སོ། དེ་ནས་རྒན་ཁོང་གི་ཆོས་དབྱིངས་ཡོད་རེད་བ། ལགས་སོ། དེ་སྒང་ལ་ཅིག་བཞག་ཡོང་དང་། འདི་ན། ཨོ་ཡ། ཨོ་ཡ། ཁོང་ངོ་ཤེས་གི་འདུག་ངོ་ཤེས་གི་འདུག་ན་རིན་ཧྲི་ཟེར་ཅིག་རྒྱབ་ད། ཁོང་རྒན་ཁོང་ཁ་པར་བྱས་ཡོད། ཡོད། ཨོ་ཡ། འདི་ན། ཨོ་འདི་ རེད། འདི་ཡང་རེད། འདི་རེད། རེད། ཨོ་ཡ། ཐད་གཏོང་འདི་ཇུས་འགོད་གནང་མི་ཉན་འདུག་ན་ཡིན་ད་མིན་ད་ཇུས་འགོད་གནང་དགོས་རེད་མ་གཏོགས་པ་ཅིག་གི་ཨ་ནི་གོ་སྐབས་འཆུག་འགྲོ་གི་རེད་བ། དེ་རིང་དངོས་གནས་དྲང་གནས་གསུང་བཤད་གསེར་ལས་ལྷག་པ་དེ་འདྲ་ཅིག་ཁོང་ངས་རེ་བ་ཞུས་ཡོད་དངོས་གནས། ཁོང་ལ་སྤྲོད་ཁྱོད་དང་འདྲ་དེ། ཨོ་ཁོང་ལ་བཀྲ་ཤིས་མ་འགྲིག་ད། ཨོ་ད་ལྟ་འདྲ་དེ་ཡོད་རེད། ལགས་སོ་ལགས་སོ། ཨོ་ཡ། ཁོང་ངོ་ཤེས་འདུག་ཟེར་ཚང་མ་གིས་ཤེས་གི་རེད་བ། ད་ཁོང་འདྲ་ཡིན་ན་མདོ་དབུས་ཁམས་གསུམ་ལ་དངོས་གནས་དྲང་གནས་ང་ཚོ་ད་བོད་ལ་ཁོང་འདྲ་ཁེ་ལས་པ་དངོས་གནས་ཡོད་མ་རེད་བ། དཀོན་དཀོན་རེད། དངོས་གནས་རེད། དེ་ཡིན་དུས་ཅིག་རིག་གནས་ཀྱི་རྒྱབ་ལྗོངས་རེད། ད་དེ་འདྲའི་མང་པོ་ཡོད་རེད་བ། ཁོང་གི་ལྷ་ཡ་རྟགས་མ་རྫོགས་ནས་ད་ལོ་ངོ་མང་པོ་རེད་ཚར་རེད་བ་ལ། དང་པོ་རྒན་ཁོང་ལ་ད་ངས་དྲི་བ་ཅིག་སྤྱིར་བཏང་མང་པོ་འདྲི་ཤེས་མ་རེད་དེ། ཡང་ཅིག་ཁོང་རྣམ་པ་ཚོ་ད་རེ་བ་ད་རེད་བ་ལ། ལགས་སོ་ལགས་སོ། དེ་ང་ཚོས་ཀྱི་ད་ད་ལྟ་གངས་ལྗོངས་ལྷ་ཡ་རྟགས་མ་འདི་དེ་ནས་རྫོགས་ཚར་ནས་བཟུང་ག་རེ་ཟེར་དགོས་རེད། ད་ཅིག་བརྒྱུད་རིམ་ནས་ཅིག་ཉམས་མྱོང་ཡིན་ན་རེད། ད་ལས་ཀ་ག་རེ་ཡིན་ན་དཀའ་ཁག་ཡོད་རེད་བ། ལགས་སོ་ལགས་སོ། དེ་གི་བརྒྱུད་རིམ་དེ་ཁོང་རྣམ་པ་ཚོ་ལ་དང་པོ་ལས་ཙི་ཅིག་གསུང་རོགས་བྱེད། ལགས་སོ་ལགས་སོ་ལགས་སོ། ད་ང་མི་འགྱུར་རྡོ་རྗེ་རེད། ད་ང་2015ལོ་ཚུར་ཨ་མི་རི་ཀ་ནས་ཚུར་ཡོང་། ད་ནས་གངས་ཅན་ལྷ་ཡི་རྟགས་མ་འདི་ད་འགོ་བཙུགས་ནི་རེད། ད་ང་འབྲོག་པ་གི་ཞ་ཡི་རེད། ལགས་སོ། ཆུང་ཆུང་ཡིན་དུས་ད་ལོ་18དེ་མོ་གི་རང་ང་འབྲོག་པ་རེད། དེ་བཞག་ན་འབྲོག་པ་གི་ཆུང་ཆུང་ཡིན་དུས་ད་ནི་འབྲོག་པ་གི་ཁྱིམ་ཚང་ནས་སྐྱེས་ནི་རེད། ལགས་སོ། དེ་བཞག་ན་ང་ཚུར་ད་ཉི་ད་གི་ཆུང་ཆུང་ཡིན་དུས་ན་ང་རྨི་ལམ་དེ་སློབ་གསོ་ལས་རྒྱུ་དེ་རེད། ལགས་སོ་ལགས་སོ། སློབ་གསོ་སྒྲུབ་རྒྱུ་དེ་རེད། ད་ཡིན་ན་ད་2015ལོ་ཚུར་ཐོན་དུས་ན། ད་ང་ཚོ་ཅིག་དེའི་སྐབས་སུ་ད་སློབ་གསོ་ལས་མཁན་མང་པོ་འདྲ་རེད། ཡིན་ན་ད་ང་ཚོ་ན་གཞོན་དེ་ཚོ་མང་པོ་དེ་ཁེ་ལས་ད་ཚོང་ལས་གི་ལམ་མ་འགྱོ་གི་འདུག་རེད་ལ། དེ་ཡིན་ན་ང་ཚོ་ཞིག་གི་ཚོང་ལས་དེ་ལས་ན་ང་ཚོ་ཡིན་ད་མིན་ད་ཆི་ཟིག་དགོས་ནི། ཚོང་ལས་གི་གཉེར་སྟངས་གི་རིག་པ་ཡག་པ་ཡོད་རྒྱུ། ཁ་ཕྱོགས་ཡག་པ་ཡོད་རྒྱུ། འདི་ད་རྩ་ཆེན་པོ་འདྲ་རེད་བསམ་སོང་། ལགས་སོ་ལགས་སོ། ད་དེའི་སྐབས་ང་ཚོ་སྔོན་མ་ཡིན་ན་དེ་འདྲ་ཟེར་ནི་རེད་མོ། མི་སེ་སོ་གི་ཨོ་རྒྱུ་འབྲས་མི་དགོས་ན་ཚོང་ལས་ཧྲ་ནི་རེད་དེ་མོ་ཟེར་ནི་རེད་མོ། རེད་ལ། ད་དོན་དངོས་གི་བཤད་ན། ཚོང་ལས་ཧྲ་དགོས་ན་ད་རྒྱུ་འབྲས་དགོས་ནི་རེད། ལགས་སོ་ལགས་སོ། རྒྱུ་འབྲས་ཡོད་ན་ད་གཟོད་ཚོང་ལས་དེ་ཡག་པོ་ཡོང་ནི་རེད། ལགས་སོ། དེ་གི་རྒྱུ་མཚན་གི་ད་ང་ཨ་སོ་བོད་གི་གཅིག་ནས་བོད་གི་རིག་པ་དང་མཐུན་པ། བོད་གི་ཐུན་མོང་མ་ཡིན་པའི་རང་གི་རིག་གནས་དང་མཐུན་པ། གཉིས་ནས་འཛམ་བུ་གླིང་གི་ཁེ་ལས་ཀྱི་ལྟ་བ་དང་མཐུན་པ། གསུམ་ནས་དཔལ་འབྱོར་རིག་པ་གི་གཞུང་ལུགས་ཀྱི་རྒྱབ་རྟེན་ཡོད་པ། འདི་འདྲ་གསུམ་གི་སྟེང་ནས་ང་ཚོ་ཁེ་ལས་ཅིག་ལས་ཐུབ་ན་ཡག་པོ་ཡོད་རྒྱུ་རེད་དྲན་སོང་། ལགས་སོ་ལགས་སོ། དེ་གི་ཚོང་ལས་གི་རིག་པ་དང་ང་ཚོ་ཆགས་དགོས་གི། དེ་མ་ཆགས་ན་ང་ཚོ་དཀའ་མོ་འདྲ་ཡོང་རྒྱུ་རེད་དྲན་སོང་། རེད་ལ། དེ་ནས་གཅིག་དེ་རེད། གཉིས་པ་དེ་ང་ཚོ་རང་གི་ས་ཆ་གི་ཐོན་ཁུངས་མང་པོ་ཟིག་འཕྲོ་བརླག་འགྲོ་གི་ཡོད་ར། རེད་ལ། ད་ང་འབྲོག་པ་གི་ཞ་ཡི་རེད། ད་འབྲོག་པ་གི་ཞ་ཡི་ཡིན་ན། ད་ང་འབྲོག་པ་དེ་ཚོ་ལ་ཕན་པ་ཡོད་རྒྱུ་གི་བྱ་བ་དེ་ཚོ་གང་འདྲ་ཡོད་ད་བསམ་བློ་བཏང་དུས་ན་ད། འབྲོག་པ་གི་ཀོ་བ། ཀོ་བ་དེ་འཕྲོ་བརླག་འགྲོ་གི་འདུག་ཨ། རེད། ཀོ་བ་དེ་ཧ་ལས་པ་འཕྲོ་བརླག་ཆེན་པོ་འགྲོ་གི་འདུག་ད་དེའི་སྐབས་སུ་ཀོ་བ་དང་རྩིད་པ་རྭ་ཅོ་དེ་ཚོ་འཕྲོ་བརླག་ཆེན་པོ་འགྲོ་གི་འདུག་ད་ཉི་གི་ཁུ་ལུ་མར་ཕྱུར་ར་ཤ་རེད། དེ་ནས་ཁུ་ལུ་དེ་ཚོ་ཅུང་ཙམ་ཨ་ཉི་གི་དེ་གི་ལས་ནི་འདྲ། ད་ཨ་ཉི་གི་ག་ལེ་ག་ལེ་གང་འཚམ་ད་བཙོང་ས་ཆགས་གི་འདུག་ཨ། ལགས་སོ། ཡིན་ན་ཀོ་བ་དང་རྩིད་པ། དེ་ནས་ཨ་ཉི་དེ་གི་རྭ་ཅོ་འདི་ཚོ་ཨ་ཉི་དེ་གི་ད་ལས་ནི་མེད་ཁབ། དེ་གི་ལྷག་ད་ཨ་ཉི་གི་ཀོ་བ་དེ་ཚོ་ཡིན་ཁ་ཡིན་ན་ང་ཚོ་བོད་རང་གི་ཡང་ལས་རྒྱུ་ལས་ཀ་གི་ནང་གི་ལས་ཀ་ཅིག་ཆི་ཟིག་དགོས་ནི་རོ། ལས་ཀ་ཅིག་དམའ་ཤོས་འདྲ་འདྲ། ད་མི་མང་པོ་གི་དེ་སྒྲུབ་འདོད་གི་མ་ར། རེད། དེ་འདྲ་ཡིན་ན་ང་ཨོ་ད་ངས་གཞན་པ་གི་སྒྲུབ་མི་འདོད་རྒྱུ། སྒྲུབ་ན་དོན་སྙིང་ཆེ་པོ་ད་དེ་འདྲ་ཞིག་ལས་རྒྱུ་དེ་རྩ་ཆེན་པོ་འདྲ་རེད་དྲན་སོང་། ལགས་སོ་ལགས་སོ། དེ་ནས་ད་ངས་ཀོ་བ་དེ་ད་ལོ་10ཐམ་པ་གི་སྔར་སྔོན་ན། ཀོ་བ་ནོར་ནག་གི་ཀོ་བ་དེ་ཐོན་ལས་ཡིན། དེའི་སྐབས་སུ་ད་ཁྲོམ་ར་གི་ནང་ན་ཀོ་བ་ལས་ཤེས་ནི་གི་ཆི་ཟིག་གོ་མི་ཉུང་ཉུང་རེད། ནོར་ནག་གི་ཀོ་བ་ལས་ཤེས་ནི། ད་ཨ་ཉི་གི་རྒྱ་ནག་གི་བཟོ་གྲྭ་དེ་ཚོ་མང་པོ་ལ་སོང་འབྲེལ་བ་ཡིན། དེ་འདྲ་ཡིན་ན་ད་ནོར་ནག་གི་ཀོ་བ་ཁོང་ཚོས་ལས་མ་མྱོང་ཟེར། དེ་ནས་ད་ལས་ནི་དེ་ཚོ་གི་ཧ་ལས་པ་ཆི་ཟིག་གོ་ཐབས་སྡུག་པོ་འདྲ་ལས་གི་འདུག་ལགས་སོ། ད་ཧི་པེ་ད་དེ་ཅང་པོ་ནས་ཧ་ལས་པ་ཡག་པོ་འདྲ་ལས་གི་མི་འདུག་དེ་ནས་ད་ངས་ཆི་ཟིག་གོ་ནོར་གོ་ནོར་ནག་གི་ཀོ་བ་འདི་ཚད་མཐོན་པོ། ད་སོ་རྒྱ་གི་བཤད་ན་ཀྲི་རོ་ཀྲི་རོ་ཅང་པོ། ད་ཀྲི་རོ་ཟེར་ན་དེ་ལས་ཀ་དེ་ཀོ་བ་དེ་ལས་གོ་འདི་བརྒྱུད་རིམ་གི་ཁྲོད་ན་ཁོར་ཡུག་ལ་གནོད་པ་མ་རེད། ལགས་སོ། དེ་ནས་མི་གི་ལུས་པོ་ལ་གནོད་སྐྱོན་ཡོད་པ་མ་རེད། དེ་འདྲ་གི་ལས་སྟངས་ཅིག་ཡོད་རེད། ད་དེ་སོ་ངས་ཐོག་དང་པོ་ལས། དེ་འདྲ་ཡིས་ད་ལོ་10འགོར་ནི་རེད། དེ་ནས་ལྷ་ཡི་རྟགས་མ་འདི་ལས་ནི་རེད། དེ་ནས་ད་ལོ་ཁ་ཤས་ཀྱི་སྔོན་ནས་ནི་ད་རྩིད་པ་དེ་ཡག་པོ་བེད་ཆོག་གི་མི་འདུག་ཨ། རྩིད་པ་ཅིག་རྩུབ་མོ་འདྲ་ཡོད་ར། དེ་ན་ངས་དང་པོ་འབྲོག་པ་མང་ཚོགས་དེ་རྩིད་པ་སུ་འབྲོག་པ་གི་རྩིད་པ་རེ་ཡིན་ན་འཐག་ར། འདུག་ཨ། དེ་ནས་ངས་ལས་རེད། ད་དེ་ནས་ཐོན་རྫས་དེ་ལས་ན་ཡང་རྩིད་པ་དེ་ མི་གི་ལག་ཤེས་གི་འཐག་རྐྱང་རྐྱང་ལས་དགོས་ན་ཡང་དཀའ་མོ་འདྲ་རེད། དེ་ནས་ཡང་ངས་ལོ་མང་པོ་བེད་སྤྱོད་ཡིན་ན་ཡང་རྒྱ་ནག་གི་བཟོ་གྲྭ་དེ་སོགས་དང་མཉམ་འབྲེལ་རེད། ད་ཆི་ཟིག་གོ་དེ་ཧ་ར་ཨུ་སུ་རིས་འདྲ་མོ། ད་འདི་འདྲ་གི་རིས་འདྲ་མོ་ཧ་ར་བསྒྱུར། དེ་ནས་ཡང་ང་ཚོས་ད་ལོ་ཐོན་རྫས་གསར་བ་མང་པོ་ཡོང་རེད། དེ་གི་ད་ལོ་གཉིས་པ་དེ་གཉིས་དེ་འདྲ་གི་སྔ་ནས་ནི་རྭ་ཅོ། ནོར་ནག་གི་རྭ་ཅོ་དེ་ཚོ་ལ་ཞིབ་འཇུག་མང་པོ་ཡིས། ད་འདི་གི་འཕྲེང་བ་དེ་ཚོ་ནོར་ནག་གི་རྭ་ཅོ་རེད། ཨོ་ད་དེ་འདྲ་ཡིན། ངེད་གི་དམིགས་ཡུལ་དེ་དེ་རེད། ད་མ་འོངས་པ་ན་ཆི་ཟིག་རེད་ད། ནོར་ནག་དང་འབྲེལ་ཡོད་གི་འབྲོག་པ་མང་ཚོགས་གི་ཐོན་ཁུངས་འཕྲོ་བརླག་སུ་འགྱོ་གི་ནི་མང་ཟིག་ང་རང་གི་ལྟད་མོ་ལྟད་མོ་ཡི་ལས་རྒྱུ། ལགས་སོ། ཁེ་ལས་ཀྱི་སྟོབས་ཤུགས་ལ་བརྟེན་ནས་དེ་ལས་ཧོ་ལས་ཐུབ་རྒྱུ། ལས་ན་ཁྲོམ་ར་གི་དགོས་མཁོ་ནང་ལྟར་གི་ཐོན་རྫས་ཅིག་ལས། ལགས་སོ། དེ་ནས་འཛད་སྤྱོད་པ་ལ་ཡང་དགོས་མཁོ་ཆེ་བ། ཞོར་དུ་དེ་གི་ཐོན་ཁུངས་དེ་ཡང་བེད་སྤྱོད་ཐུབ་པ། ཞོར་དུ་ཁྱོད་ཁེ་ལས་པ་རང་གི་ཡང་དེའི་སྟེང་ལ་བརྟེན་ནས་ཁ་གསོ་རྒྱབ་འགེལ་ཐུབ་པ། ཨོ་དེ་འདྲ་ཅིག་ཡོང་ཐུབ་རྒྱུ་དེ་ངས་བལྟས་ན་དེ་མ་འོངས་པའི་ང་ཚོ་གི་ལམ་ཁ་ཡང་དེ་རེད། ཁྲོམ་ར་དང་མཐུན་པ། དཔལ་འབྱོར་རིག་པའི་གཞུང་ལུགས་དང་མཐུན་པ། ང་ཚོ་རང་གི་ས་ཆ་ལ་ཡང་ཕན་ཐོགས་ཡོད་པ་དེ་དེ་འདྲ་ཡིན་གྱི་རེད་དྲན་སོང་། ལགས་སོ། ད་དེ་འདྲ་རེད་ལགས། ཐུགས་རྗེ་ཆེ། ལགས་སོ་ལགས་སོ། ཡང་ཁོང་ལ་དྲི་བ་གཉིས་པ་ཅིག་འདྲི་དགོས་འདུག་ལགས། ད་ཁེ་ལས་པ་ཅིག་ལ་མཚོན་ན་ད་ཁེ་ལས་པ་ཟེར་ཡ་དེ་ཡང་སྤྱི་ཚོགས་ཀྱི་དཔལ་འབྱོར་དེ་ཡང་ཤུགས་རྐྱེན་ཆེན་པོ་འགྲོ་གི་རེད་བ། ལགས་སོ་ལགས་སོ། ད་དེ་དང་པོ་འགྲོ་དགོས་ཡིན་ན་དེ་ང་ཚོ་གི་སྤྱི་ཚོགས་ཀྱི་དཔལ་འབྱོར་དེ་འཕེལ་རྒྱས་འགྲོ་དགོས་ན་ཁེ་ལས་པ་གི་གང་འདྲ་བྱས་ན་ད་གཟོད་འགྲོ་གི་རེད། དེ་སྐོར་ནས་ཡང་ང་ཚོ་བོད་ལ་ཁེ་ལས་པ་མང་པོ་ཡོད་རེད་བ། ལགས་སོ་ལགས་སོ། ད་དེ་ངས་རྩ་བའི་ཆ་ནས་ངས་ཕྱིར་གི་ལྟ་བ་མང་པོ་བཤད་དུས་དེ་ངས་རྩ་བའི་ལྟག་རྒྱབ་ཀྱི་གཞུང་ལུགས་དེ་འཛམ་བུ་གླིང་གི་ཁེ་ལས་རིག་པ་དང་ཡང་མཐུན་པ། ང་ཚོ་བོད་མི་རིགས་རང་གི་ཐ་སྙད་དང་རིག་གནས་བསམ་བློ་དེ་ཡང་མཐུན་པ་དེ་གི་སྟེང་ནས་ངས་ཁ་བརྡ་ཡི་གི་དེ་རྩ་ཆེན་པོ་འདྲ་རེད་དྲན་སོང་། ལགས་སོ་ལགས་སོ། དེ་ཡོང་དུས་ན་ངས་ཤེས་ཚད་དུ་ཟེར་གོ། ང་ཚོ་ཕར་ཕྱིན་དྲུག་གི་ཐ་སྙད་ཡོད་ར། རེད་ལ། ཨོ་ད་ངས་ཁེ་ལས་ཀྱི་ཕར་ཕྱིན་དྲུག་ཟེར་གི་ཡོད་རེད། ད་ངས་ཕར་ཕྱིན་དྲུག་བཤད་གོ་དུས་ན་ཨ་ཟོ་ཐད་ཀར་གི་ཆོས་ལུགས་ཀྱི་ནང་དོན་དགོངས་པ་ཇི་བཞིན་དུ་དེ་ངས་འགྲེལ་ཤེས་གི་མ་རེད། ད་དེ་ངས་འགྲེལ་རྒྱུ་དེ་གཙོ་བོ་རེད་མ་རེད། ལགས་སོ། གཙོ་བོ་དེ་ང་ཚོ་ལ་དེ་འདྲ་གི་ཐ་སྙད་ཡག་པོ་ཅིག་ཡོད་ར། དེ་ཁེ་ལས་རིག་པ་གི་ངོས་ཐད་ནས་བལྟས་ན་ཡང་ཧ་ལས་པ་རྩ་ཆེན་པོ་རེད། ལགས་སོ། ད་དང་པོ་དེ་དཔེར་འཇོག་ཁ་ཡིན་ན་སྦྱིན་པ་རེད་ཡ། རེད། ང་ཚོ་ཁེ་ལས་པ་ཅིག་ལ་མཚོན་ན་ཡང་རང་ཁོ་ན་བསམ་བློ་མ་བཏང་། སྤྱི་ཚོགས་ལ་བསམ་བློ་གཏོང་རྒྱུ་དེ་རྩ་ཆེན་པོ་ར་རེད། ལགས་སོ། ཁྱོད་ཆི་མོ་སྤྱི་ཚོགས་ལ་བསམ་བློ་བཏང་། གཞན་པ་ལ་བསམ་བློ་བཏང་ན་ཁྱོད་རང་གི་ཁྲོམ་ར་དེ་འདྲ་ཆེན་པོ་ཡོད་རེད། ལགས་སོ། ཁྱོད་ཆི་མོ་མི་མང་པོ་གི་སྐད་ངར་ཟེར་ན་ཁྱོད་གི་ཚོང་ལས་དེ་དེ་འདྲ་ལམ་མ་འགྲོ་གི་ཡོད་རེད། ལགས་སོ། དེ་ཚོང་ལས་གི་ཁྲོམ་ར་ཡོད་མེད་ཟེར་རྒྱུ་དེ་མི་ཐོན་རྫས་ཅིག་ལས་ན་ར་མི་གཞན་པ་གི་སྐད་ངར་དེ་སེལ་ཐུབ། ཁྱོད་ཐོན་རྫས་ལ་བརྟེན་ནས་མི་གཞན་པ་གི་གནད་དོན་ལ་ཐག་གཅོད་ཐུབ་ན། ཐག་གཅོད་ཐུབ་པའི་ནུས་པ་དང་ལྡན་པའི་ཨ་ནི་ཁོ་གི་འཛད་སྤྱོད་པ་གི་སྐད་ངར་སེལ་ཐུབ་པའི་ནུས་པ་དང་ལྡན་པའི་ཐོན་རྫས་ཅིག་ལས་ན། ད་ཁྱོད་ཁྲོམ་ར་ཡོད་ར། རེད། ཁྱོད་གཞན་པ་གི་སྐད་ངར་སེལ་མི་ཐུབ། གཞན་པ་གི་འདོད་པ་སྐོང་མི་ཐུབ་རྒྱུ་གི་ཐོན་རྫས་ཅིག་ལས་ན། ཁྱོད་ཕམ་ཁ་ཁུར་རྒྱུ་རེད་ཡ། ཁྱོད་ཁྲོམ་ར་ཡོད་མ་ར། ཨོ་དེ་གི་རྒྱུ་མཚན་གི་བསམ་པ་རྒྱ་ཆེན་པོ་ཡོད་རྒྱུ་དེ། བསམ་པ་དེ་གི་ནང་ན་ང་རྐྱང་རྐྱང་བསམ་རྒྱུ་མིན་ན། ད་བསམ་པ་ཆེན་པོ་རྒྱ་ཆེ་ན། ཨ་ནི་གི་གཞན་དོན་སྒྲུབ་ན་རང་དོན་གཞིར་གི་འགྲུབ་རེད་ཡ། དེ་གི་རྒྱུ་མཚན་གི་དང་པོ་དེ་སྦྱིན་པ་ཡག་པོ་ཡོད་རྒྱུ། སྦྱིན་པ་གི་བསམ་བློ། དེ་གི་ང་ཁེར་རོ་མ་བོ་མིན་ན། དེ་གི་གཉིས་པ་དེ་ཆི་ཟིག་རེད་ཟེར་ན། ད་ང་ཚོ་ཚུལ་ཁྲིམས་ཡག་པོ་ཡོད་རྒྱུ་དེ། ཁེ་ལས་གཅིག་ལས་ཡོང་ན་ཆེས་རྩ་ཆེན་པོ་དེ་ཁེ་ལས་ལ་སྒྲིག་གཞི་ཡོད་རྒྱུ་དེ་རེད། ལགས་སོ། སྒྲིག་ལམ་ཡོད་རྒྱུ་དེ་རེད། རྩ་དོན་ཡོད་རྒྱུ་དེ་རེད། ལམ་ལུགས་ཡག་པོ་ཡོད་རྒྱུ་དེ་རེད། ཁེ་ལས་ལ་ལམ་ལུགས་ཡག་པོ་མེད་ན་དེ་ཡག་པོ་ཡོད་མ་ར། ལགས་སོ། དེ་གི་རྒྱུ་མཚན་གི་ང་ཚོ་ཁེ་ལས་པ་ཞིག་ག་མཚོན་ན་ལམ་ལུགས་དེ་བཟོས། ལམ་ལུགས་དེ་འཐུས་ཇེ་ཚང་ང་བཏང་། ལམ་ལུགས་དེ་རང་གི་ཡང་བརྩི་སྲུང་ཡིན། ཨོ་དེ་འདྲ་ཡོང་རྒྱུ་དེ་ད་ཧ་ལས་པ་གལ་ཆེན་པོ་འདྲ་རེད། དེ་ནི་ད་དཔེར་འཇོག་ཁ་ན་ང་ཚོ་ཆེས་གལ་ཆེན་པོ་ཟིག་དེ་ཆི་རེད་ཟེར། དཔེར་ན་བཟོད་པ་དེ་རྩ་ཆེན་པོ་ཆགས་ཀྱི་ཡོད། ད་ང་ཚོ་ཁེ་ལས་དེ་ཚོ་ལས་ཡོང་ན་མི་ཟེར་ན་གཞན་པ་གི་ཁྱོད་ལ་ངན་པ་མང་པོ་ཟེར་རེད། དེ་གི་དེ་སོ་གི་རྗེས་ཡ་མ་སོང་། དེ་སོ་གི་རང་གི་སེམས་ཁམས་ལ་གནོད་པ་ཡོད་ག་མ་བཅུག་དེ་ནས་ཁེ་སྙན་གྲགས་དེ་སོ་གི་རྗེས་ཡ་བརྒྱུག་གི་རང་གི་ནུས་པ་དང་མི་འཚམ་པ། རང་གི་ཆི་ཟིག་གོ་ནོར་གོ་དེ་རང་གི་ནུས་པ་དང་མི་འཚམ་པ་དེ་ཟོ་གོ་བཤད་མི་སྒྲུབ་རྒྱུ་དེ། ལགས་སོ། དཔེར་ན་མི་མང་པོ་གི་ང་ཚོང་ལས་ཟིག་ལས་བཞག་ན་ང་རླངས་འཁོར་དེ་ཚོ་རྫིག་པོ་འདྲ་བསྐོར་དགོས་རེད། ང་རླངས་འཁོར་མོ་ཊ་དེ་ཚོ་རྫིག་པོ་འདྲ་མ་བསྐོར་ན་ང་གཞན་པ་གི་ང་ཚོང་པ་ཡིན་ནོ་དེ་ཚོ་ཁས་ལེན་གི་མ་རེད། དེ་འདྲ་བསམ། དེ་ནས་སྐད་ངར་མང་པོ་འབུད་གི་འདུག་ལགས་སོ། ཁྱོད་མ་རྩ་ད་དེ་གི་སྟེང་ན་སྐད་ངར་འབུད་གི་འདུག་ཨོ་དེ་འདྲ་མི་ཡིན་རྒྱུ་དེ་གཙོ་བོ་ཆི་རེད། གཞན་པ་གི་བསམ་བློ་ཆི་གཏོང་ན་ཁྱོད་སྐྱོན་བརྗོད་ཡིན་ན་ཡག་པོ་ཟིན་ན་ངན་པ་ཟིན་ན་གཙོ་བོ་དེ་ཚོ་ལ་བཟོད། དེ་ནས་མི་རང་གི་སྟེང་ན་སྐད་ངར་མང་པོ་ཡོད་རེད། ལགས་སོ། ད་མི་ཨ་ཟོ་རྒྱུན་པར་གི་ཚོང་ལས་དེ་ལམ་མ་མི་འགྱོ་རྒྱུ་དེ་གཙོ་བོ་དེ་ངས་ཟེར་གི་ཧམ་སེམས་གི་དབང་དུ་འགྲོ་གི་རེད། ལགས་སོ། ཧམ་སེམས་ལ་རྩ་ཆེན་པོ་གསུམ་ཡོད་རེད། ཆི་ཟིག་རེད་ཟེར་ན་སྟོང་བསམ་རིང་ལུགས། ལགས་སོ། དེ་ནས་ཆི་ཟིག་རེད་ཟེར་ན་ཁོ་ཆེ་རིང་ལུགས། མཆོང་སྐྱོད་རིང་ལུགས་ཡོད་རེད། ད་ཨ་ནི་གི་སྟོང་བསམ་རིང་ལུགས་ཟེར་ན་ངས་ཅིག་ཅིག་མ་སྒྲུབ་ན་ངས་དོན་དག་ཆེན་པོ་ཟིག་སྒྲུབ་རྒྱུ་རེད་གོ་བསམ་རྒྱུ་གི་ཆི་ཟིག་སྟོང་བསམ་རིང་ལུགས་ཡོད་ར། ལགས་སོ། དེ་ནས་མཆོང་སྐྱོད་རིང་ལུགས། ཨོ་ངས་བྱ་བ་ཅིག་ཟིག་སྒྲུབ་ན་སྟབས་ཚིག་ངི་བྱ་བ་ཟིག་སྒྲུབ་མ་ཐག་ནས་དེ་གྲུབ་འབྲས་ཟིག་ཐོབ་དགོས་གི་བསམ་རྒྱུ་ཡོད་ཁ། ལགས་སོ། ད་དེ་མཆོང་སྐྱོད་རིང་ལུགས་རེད། ད་གྲུབ་འབྲས་ཐོབ་དགོས་གི་བསམ་རྒྱུ་གི་བསམ་བློ་ཆི་ཟིག་རེད། ངང་རྒྱུད་ཐུང་ཐུང་རེད། ད་ཧམ་པ་ཆེན་པོ་རེད་ཡ། ལགས་སོ། དེ་ནས་ད་གསུམ་པ་དེ་ཆི་ཟིག་རེད། ཨོ་ཁོ་ཆེ་རིང་ལུགས། ད་ངས་འབད་པ་ཟིག་ཡིན་ཡིན་ནི་ད་གྲུབ་འབྲས་ཟིག་ཐོན་རྒྱུ་མི་གདའ་ཟེར། དེ་ནས་བསྐྱར་འཇོག་ག་ངས་ཁ་ཕྱོགས་ནོར་འགྱོ་རྒྱུ་རེད་གོ། ངས་ལམ་ཁ་ནོར་སོང་རྒྱུ་རེད་གོ་བསམ། དེ་ནས་དེ་གྲུབ་འབྲས་དེ་སྒུག་རྒྱུ་གི་དེ་ཆི་ཟིག་གོམས་གཤིས་ངང་རྒྱུད་ལྟད་མོ་དེ་མེད་ཁ། ནང་དེ་གི་རྒྱུ་མཚན་དེ་ཚོ་ཆ་ཚང་ཆི་ཟིག་རེད། ཧམ་པ་གི་དབང་འགྲོ་གི་ཡོད་རེད། དེ་ཚོ་ལ་བཟོད་རྒྱུ་དེ་རྩ་ཆེན་པོ་ར་རེད། དེ་གི་རང་གི་ལུས་པོ་གི་ངོས་ན་ སྐྱོན་ཆ་མང་པོ་ཡོད་རེད། མི་ལ་ལ་ཁོང་ཁྲོ་ཚ་བོ་ལངས་ཚ་མོ་ཡོད་རེད། མི་ལ་ལ་ཧམ་པ་ཚ་བོ་ཡོད་རེད། གྲོགས་པོ་དང་མི་མཐུན་རྒྱུ། ད་མཉམ་འབྲེལ་ཡིན་ན་ཡག་པོ་མི་ཡོང་རྒྱུ་དེ་འདྲ་ཡོད་ཁ། ཨོ་དེ་ཚོ་ཆ་ཚང་དུ་བཟོད་པ་ཡག་པོ་ཡོད་རྒྱུ་དེ་གལ་ཆེན་པོ་རེད་ཡ། ཨོ་ཡ་དེ་འདྲ་རེད། དེ་གི་རྒྱུ་དེ་གི་ད་མར་སོང་ན་ཆི་ཟིག་རེད། ད་དཔེར་ན་བསམ་གཏན་དེ་ཚོ་ཡག་པོ་ཡོད་རྒྱུ། ལགས་སོ། ད་ཉི་གི་བསམ་གཏན་ཟེར་རྒྱུ་དེ། ཨ་ཙི་ཚོང་ལས་ངོས་ཐད་ནས་བསམ་བློ་བཏང་ན་བསམ་པ་རྩེ་གཅིག་ཡིན་རྒྱུ་དེ། ལགས་སོ། ཆེད་ལས་ཀྱི་སྟེང་ནས་བྱ་བ་སྒྲུབ་རྒྱུ་དེ། དེ་རིང་ཁ་སང་མི་མང་པོ་ཟིག་གི་ད་ལོ་འདི་ལས་སང་ལོ་ཡང་གཞན་པ་ཅིག་ལས་དེ་ཧར་ལོ་ཡང་གཞན་པ་ཅིག་ལས་མཐར་འགྲུབ་རྒྱུ་ཁིར་ས་ཡོད་མ་ར། དེ་ཆི་ཟིག་རེད་ཟེར་ན་བསམ་པ་མ་བརྟན་ནི་རེད། དེ་རིང་འདི་ཅིག་ལས་དགོས་ཡོད། རོགས་པ་ཟིག་དེ་ལྟར་ལས་ན་ཡག་པོ་ཡོད་མ་རེད། གཞན་པ་འདི་ལས་ད་འདི་ན་ད། རྒྱུ་ཆེན་པོ་མགོ་རྒྱག་རེད། རྒྱུ་ཐོག་སྟབས་ཚིག་གི་ལམ་སང་རྒྱག་རེད་ཟེར་ན། ཨོ་བདེན་སོགས་ཀྱི་བསམ་པ་ཡང་རང་གི་བཤད་ཐུབ་ཀྱི་རེད། དེ་ཛ་འགྲིག་འཇོག་ག། ལགས་སོ། ཨོ་དེ་འདྲ་དེ་ཆི་ཟིག་རེད་ཟེར་ན་སོ་སོ་བསམ་པ་མ་བརྟན་ནི། དེ་གི་རྒྱུ་མཚན་ང་ཚོ་ཚོང་ལས་ལས་ན་ཡིན་ད་མིན་ད་བསམ་པ་བརྟན་རྒྱུ་དེ། ཚོང་ལས་ཀྱི་ལས་རིགས་ཀྱི་ཁྱབ་ཁོངས་གང་ཟིག་ཡིན་ན་དེ་རྒྱལ་ཁ་ལོན་ནི་ཡོད་རེད། ཕམ་ཁ་ཁུར་ནི་ཡོད་རེད། སོ་ཁྱོད་དེའི་ནང་གི་རྒྱལ་ཁ་ལོན་ནི་ཡིན་ད་མིན། སོ་ཁྱོད་དེའི་ནང་གི་ཕམ་ཁ་ཁུར་ནི་དེ་རེད་ད་མ་རེད། དེ་གལ་ཆེན་པོ་རེད་ད། ལགས་སོ། དེ་ཡིན་དུས་ན་ད་ཆི་ཟིག་རེད། བསམ་པ་འགྱུར། ད་ལོ་འདི་ལས་སང་ལོ་འདི་ལས་དེ་འདྲ་མིན་ན་ད། བྱ་བ་གཅིག་ལས། དེ་གི་དེའི་ཁྱབ་ཁོངས་དེ་ནས་འབད་པ་ཡིས། བརྩོན་པ་ཡིས། གསར་གཏོད་ཡིས། ལོ་རེ་རེ་ལ་ཡར་རྒྱས་གོང་འཕེལ་གཏོང་རྒྱུ་དེ་རྩ་ཆེན་པོ་རེད། ཨོ་དེ་འདྲ་ཡིན་ན་ཆི་ཟིག་རེད། དཔེར་ན་བསམ་གཏན་གྱི་ཁྱབ་ཁོངས་རེད། ད་བསམ་པ་བརྟན་མོ་ཡོང་རྒྱུ་དེ་ང་ཚོང་ལས་ཀྱི་ངོས་ཐད་ནས་ཟེར་ན་གོ། རེད། དེ་ནས་ད་དཔེར་ན་ཤེས་རབ་ལྟ་བུ་ར། ཨོ་ད་ཤེས་རབ་ལྟ་བུ་ཡིན་ཁ་ཡིན་ན་ཆི་ཟིག་རེད། ད་ཡིན་ད་མིན་ད་གསར་གཏོད་དགོས་རྒྱུ། ཚོང་ལས་ཆི་ཟིག་ལས་ན་ནང་ང་གསར་གཏོད་དགོས་རྒྱུ་དེ་རྩ་ཆེན་པོ་རེད། འཛད་སྤྱོད་པ་གི་དགོས་མཁོ་སྐོང་ཐུབ་རྒྱུ་དེ་གལ་ཆེན་པོ་རེད། འགྱུར་བ་ངོས་ཟིན་པ། འགྱུར་བ་ངོས་ཟིན་པ། འགྱུར་བ་དང་བསྟུན་ནས་འགྱུར་ཐུབ་པ། འགྱུར་བ་དང་ལེན་ཐུབ་པ། དེ་ཚོ་གསར་གཏོད་ཀྱི་འབྱུང་ཁུངས་ཡིན་ཟེར་འཛམ་བུ་གླིང་གི་སྒང་ལ་དེ་འདྲ་བཤད་ཀྱི་ཡོད་རེད། ལགས་སོ། ང་ཚོ་བོད་ཀྱི་འགྱུར་བ་ལ་ངོས་ཅི་འདྲ་འཛིན་རེད། མི་རྟག་པ་ཟེར་ར། སྐྱེ་བོ་ནད་མེད་ཅིག་གི་ཐེབས་རྒྱ་ཟིག་ཡིན་ན་དེ་ཆ་60་ལ་དགོས་པའི་ཆ་ཞིག་བཤད་ཀྱི་ཡོད་ར། ང་ཚོ་མི་རྟག་པ་དེ་འདྲ་ཕྲ་མོ་ལ་གི་འགྱུར་བ་དེ་ཧ་གོ་དགོས་གི་ཟེར་བཤད་ཀྱི་ཡོད་རེད། དེ་གི་རྒྱུ་མཚན་ང་ཚོ་བོད་ཀྱི་རང་གི་རིག་གཞུང་ལ་སློབ་སྦྱོང་ཡག་པོ་ཡིན་ན་ང་ཚོ་གསར་གཏོད་ཀྱི་འབྱུང་ཁུངས་རྩ་ཆེན་པོ་ཡོད་རེད། ད་དེ་འདྲ་གི་ང་ཚོས་འགྱུར་བ་ཆུང་ཆུང་ལ་ང་ཚོས་བསམ་བློ་བཏང་ན་མ་ཟད་ཀྱི་ཨོ་དེ་གི་འཇིག་རྟེན་གྱི་ཆོས་ཐམས་ཅད་སྐད་ཅིག་སྐད་ཅིག་གི་འགྱུར་འགྱོ་གི་ཡོད་རེད། ཁྱོད་དགའ་ན་དེ་རེད། མ་དགའ་ན་དེ་རེད། དང་ལེན་ཐུབ་ན་དེ་རེད། མི་ཐུབ་ན་དེ་རེད་ཟེར་གི་ཡོད་ར། ང་ཚོ་ཚོང་ལས་གི་དེ་ཟེར་གི་ཡོད་རེད། འཛམ་བུ་གླིང་གི་ཚོང་བ་ཆེ་ཤོས་ཆ་ཚང་གི་དེ་ཟེར་གི་ཡོད། ཡིན་ད་མིན་ད་གསར་གཏོད་དགོས་རེད། འགྱུར་བ་དེ་ངོས་ཟིན་དགོས་རེད། ནམ་ཟིག་ཡིན་ན་ཆི་ཟིག་དགོས་ནོར་དགོས། འགྱུར་བ་དེ་དང་ལེན་ཐུབ་དགོས་རེད། འགྱུར་བ་ངོས་ཟིན་དགོས་རེད། འགྱུར་བ་དང་བསྟུན་ནས་འགྱུར་ཐུབ་དགོས་རེད་ཟེར་གི། དེ་ཡོད་ན་ད་གཟོད་ཁྱོད་ཚོང་ལས་ཡག་པོ་ཡོང་གི་རེད་ཟེར་གི་ཡོད། ལགས་སོ། ད་དཔེར་ན་ང་ཚོ་རྟེན་འབྱུང་གི་ལྟ་བ་ལྟ་བུ་ར། རེད། འཇིག་རྟེན་གྱི་ཆོས་ཐམས་ཅད་རང་ཚུགས་ཀྱི་ངོས་ཐད་ནས་རང་བཞིན་གྱིས་གྲུབ་ནི་གཅིག་ར་ཡོད་ནི་མ་རེད། ཚང་མ་རྟེན་དང་འབྲེལ། རྒྱུ་རྐྱེན་ཕུན་སུམ་ཚོགས་པ་ཚང་ན་ལམ་མ་འགྱོ་ནི་རེད། དེ་གི་བྱ་བ་དེ་འགྲུབ་ནི་རེད། རྒྱུ་རྐྱེན་ཕུན་སུམ་མ་ཚོགས་ན་དེ་གི་དེ་ཨ་ནི་གི་བྱ་བ་དེ་འགྲུབ་གི་མ་རེད། ཡང་ན་འགྱུར་བ་ཅི་འདྲ་བྱུང་ན་སྣང་ཚུལ་ཅི་འདྲ་ཡོང་ན་དེ་སྣང་ཚུལ་དེ་ཡོང་རྐྱེན་ལ་རྒྱུ་དང་རྐྱེན་མང་པོ་ལྟག་རྒྱབ་ན་ཡོད་ར། ལགས་སོ། ཨོ་དེ་གི་ནང་དོན་དེ་ཅི་འདྲ་རེད། ཨོ་ང་ཚོ་དེ་རིང་བྱ་བ་ཟིག་ལས་ན་ཕམ་ཁ་ཁུར་ན་ཡང་ཕམ་ཁ་དང་ཕམ་ཁ་དེ་ཁུར་རྒྱུ་དེ་རྒྱུ་དང་རྐྱེན་ཡོད་རེད། ལ་ལ་གི་ད་ཨོ་ད་ང་མྱི་ཕྱིར་གི་ལམ་མ་མི་འགྱོ་ནི་ཟིག་རེད། ང་ཕམ་ཁ་ཁུར་གི་འདུག་བྱ་ཆི་འདྲ་ལས་ན་ཕམ་ཁ་ཁུར་གི་འདུག་ཟེར་གཞན་པ་ཅིག་ལ་ཁག་བཀལ་གི་འདུག་འོན་ཀྱང་ཁོ་རང་གི་ཏག་ཏག་གི་ལས་ཀ་ལ་ཁག་བཀལ་གི་མི་འདུག་དེ་གི་དེ་འདྲ་མི་བསམ་རྒྱུ་དེ་གལ་ཆེན་པོ་རེད། སོ་ང་གང་ན་འགྲིག་མེད་ད་ཡིན། གང་ནས་བྱ་ནོར་སོང་ནི་ཡིན་ན། ཨོ་དེ་བསམ་བློ་དང་ཕམ་ཁ་ཁུར་ན་ཕམ་ཁ་གི་རྒྱུ་རྐྱེན་ཡོད་རེད། རྒྱལ་ཁ་ལོན་ན་རྒྱལ་ཁ་གི་རྒྱུ་རྐྱེན་ཡོད་རེད། ལགས་སོ། རྒྱལ་ཁ་གང་ནས་ལོན་ན་ཧ་མ་གོ་རྒྱུ་རྐྱེན་ཧ་མ་གོ་ན་ཡང་ད་ལྟ་རྒྱལ་ཁ་ལོན་རོགས་རྗེས་མ་ད་ལོན་གི་མ་ར། ལགས་སོ། ཨོ་ཕམ་ཁ་ཁུར་ན་ར་གང་ནས་ཕམ་ཁ་ཁུར་ན་ཧ་མ་གོ་ན་ཡང་ཕམ་ཁ་དེ་ཚོ་རྗེས་མ་ཡང་དེ་འདྲ་གི་ཕམ་ཁ་ཁུར་རྒྱུ་དེ་ཚོ་སྔོན་འགོག་ཡེད་ཐུབ་མ་ར། རེད། ཨོ་དེ་གི་རྒྱུ་མཚན་གི་ཆི་ཟེར་ཤེས་རབ་དེ་རྩ་ཆེན་པོ་རེད། ཤེས་རབ་དེ་འཇིག་རྟེན་གི་གནས་ལུགས། ཆོས་ཐམས་ཅད་ཀྱི་གནས་ལུགས་དེ་ཡག་པོ་ཟིག་ཧ་གོ་ན་ང་ཚོ་ཚོང་ལས་ལས་ན་ར་ཨ་ན་མ་ན་རེད། ཨོ་རྒྱུ་ཕྲ་མོ་རེ་རེ་རྐྱེན་ཕྲ་མོ་རེ་རེ་ཕན་ཚུན་གྱི་འབྲེལ་བ་ཚང་མ་རྟེན་རྟེན་འབྱུང་རེད་མོ། དེ་གི་རྟེན་རྟེན་འབྱུང་གི་འབྲེལ་བ་དེ་ཚོ་ཡག་པོ་ཟིག་ཧ་གོ་ན་ང་ཚོ་ཚོང་ལས་ལས་ན་ར་དེ་ལས་མ་འདས་པ་རེད། དེ་ཆི་ཟེར་ཚན་རིག་དང་མཐུན་པ་རེད་མོ། ཚན་རིག་ཟེར་དགོས་དོན་ཨོ་རྒྱུ་དང་རྐྱེན་གང་ལ་བརྟེན་ནས་ད་གཟོད་གནད་དོན་འདི་འདྲ་བྱུང་བ་རེད་དེ་རྩད་གཅོད་གི་ཡོད་ར། ཨོ་རྒྱུ་དང་རྐྱེན་ལ་མ་བརྟེན་པའི་སྣང་ཚུལ་ཅིག་ཚན་རིག་གི་ངོས་ཐད་ནས་ཁས་ལེན་གི་མི་འདུག་བ། ང་ཚོ་རྟེན་འབྱུང་གི་ལྟ་བ་ཡང་མཐར་གཏུགས་ན་དེ་རེད་ཡ། ང་ཚོ་རྒྱུ་འབྲས་ཀྱི་ལྟ་བ་ཡང་མཐར་གཏུགས་ན་དེ་རེད་ཡ། ཨོ་དེ་གི་རྒྱུ་མཚན་གི་ང་ཚོ་ཆི་ཟིག་རེད་ཁེ་ལས་འདི་ལས་ན་ཨོ་ཤེས་རབ་ཡག་པོ་ཡོད་རྒྱུ་དེ། ཨོ་དེ་གི་བསམ་བློ་དེ་ཚོ་ང་ཚོ་རང་གི་རིག་གནས་དང་འཛམ་བུ་གླིང་གི་ཁེ་ལས་ཀྱི་གཞུང་ལུགས་ཀྱི་ལྟ་བ་དེ་གཉིས་ཀ་འདི་འདྲ་ཟུང་འབྲེལ་ཡེད་སོང་ན་ང་ཚོ་རང་གི་རིག་གནས་ཡང་མི་འབོར། འཛམ་བུ་གླིང་གི་ཁེ་ལས་ཀྱི་དགོངས་པ་དང་ཡང་མཐུན། ད་ང་ཚོ་བྱ་བ་ལས་ན་ཡང་ལམ་འགྲོ་ཡོང་གི་རེད་ཡ། ལགས་སོ། ཨོ་ད་དེ་ཚོ་གལ་ཆེན་པོ་འདྲ་རེད། ལགས་སོ་ལགས་སོ། ལགས་སོ། ད་དྲི་བ་གསུམ་པ་ལ་ཡང་ང་ཚོའི་བོད་རིགས་ཀྱི་ནང་ལོགས་ལ་ད་ལོ་ཆེ་ཆུང་མང་པོ་གི་ཚ་ཚ་འུར་འུར་སྒང་ནས་ད་ལྟ་གྲྭ་དེ་ལ། ལགས་སོ་ལགས་སོ། ཅིག་ག་རེ་ཟེར་དགོས་རེད། ད་དེ་ཅིག་ཤུགས་རྒྱག་གི་འདུག་བ། ལགས་སོ། ད་ལྷག་པར་དུ་གྲྭ་ཚང་གྲྭ་བཙལ་ཡ་རེད། གྲྭ་ཚང་རྒྱག་ཡ། ལགས་སོ། དེ་འདྲ་མང་པོ་བྱེད་གི་འདུག་ད་དེ་ལ་ཁྱེད་ལྟ་སྟངས་ག་འདྲ་ཡོད། ད་སྤྱིར་བཏང་གི་དེ་འདྲ་རེད། ད་ཨ་ནི་གི་དེ་གི་འུ་ཚོའི་སྤྱི་ཚོགས་གི་སྒང་ལ་རྣམ་པ་གསར་བ་མང་པོ་འབུད་གི་རེད། ཚན་རྩལ་གསར་གཏོད་མང་པོ་འབུད་གི་རེད། དེ་གི་ཚན་རྩལ་གསར་གཏོད་དེ་ཚོ་ཡག་པོ་སློབ་སྦྱོང་ཡེད་ཐུབ། ཡག་པོ་བེད་སྤྱོད་ཡེད་ཤེས་ན་དེ་ཡག་པོ་རེད། དེ་ཨ་ནི་གི་དེ་གི་དུས་རབས་དང་མཐུན་པའི་སྒོ་ནས་ང་ཚོ་ཆི་ཟེར་དགོས་ནི་བེད་སྤྱོད་དེ་ཚོ་ཡེད་དགོས་རེད། ཡིན་ན་ཡང་དེ་ངས་ནམ་ཟེར་ན་དེ་འདྲ་ཟེར་གི་ཡོད། རྩལ་གི་ཁྱབ་ཁོངས་གཅིག་ཡོད་རེད། རྩལ་གི་ཁྱབ་ཁོངས་དེ་ཚོ་ཆི་རེད་ལྟ་བུ་རེད། ཆུ་ཡི་གཉེར་མ་ལྟ་བུ་རེད། ད་ལྟ་ད་ཡོད་ན་ད་ལྟ་ད་ཚར་འགྱོ་གི་རེད། ལགས་སོ་ལགས་སོ། དེ་གི་དེ་ན་གནས་ལུགས་ལྟ་བུ་གཅིག་ཡོད་རེད། གནས་ལུགས་ཟེར་རྒྱུ་དེ་མཐར་ཐུག་གི་གནས་ལུགས་གཅིག་ཡོད་རེད། དེའི་གནས་ལུགས་དེ་ཆི་ཟིག་རེད་ན་རྒྱ་མཚོ་ལྟ་བུ་རེད། ནམ་ཟིག་ཡིན་ན་དེ་ན་གནས་ད་ཡོད་རེད། ལགས་སོ། དེ་གི་རྒྱུ་མཚན་གི་ང་ཚོ་ཁེ་ལས་ཟིག་ལས་ན་ར། ང་ཚོ་ཚོང་ཟིག་ལས་ན། ན་གཞོན་དེ་ཚོ་ཡིན་ན་ང་ཚོ་ཆ་ཚང་གི་རང་གི་ཁེ་ལས་གི་གནས་ལུགས་དེ་རྙེད་རྒྱུ། རང་གི་ཁེ་ལས་གི་ལྟ་བ་དང་མི་ཚེ་གི་ལྟ་བ་གཉིས་ཀ་ཟུང་དུ་དེའི་ནང་ནས་རྙེད་རྒྱུ་དེ་རྩ་ཆེན་པོ་རེད། གལ་ཏེ་ཁྱོད་གི་ཁེ་ལས་གི་ལྟ་བ་དེ་ཡག་པོ་ཟིག་མ་རྙེད་པ་ཡིན་ན། ཁྱོད་གནས་སྐབས་གོ་སྐབས་རིང་ལུགས་འདྲ་ཞིག་སོང་། དེ་གི་གོ་སྐབས་གི་རྫ་ཅིག་ཡུལ་གི་གོ་སྐབས་གི་རྫ་ཅིག་རང་གི་ཚོང་ལས་གི་ལྟ་བ་མ་རྙེད། རང་གི་ཆི་ཁེ་ལས་གི་ལྟ་བ་དེ་མ་རྙེད་ན། བར་ཚད་ཟིག་གང་གི་རྫ་སོ་འགྱོ་དགོ་ནི་མི་ཤེས་ནི། ད་རྐྱང་མགོ་གི་རྩྭ་ལྟ་བུ་ཡིས་ཨ་ཚོ་བར་ཚད་ཟིག་རང་གི་ཁ་ཕྱོགས་རྙེད་གི་མ་རེད། རེད། ད་ལྟ་ལམ་འགྲོ་སོང་རུང་ད་ལྟ་ལམ་འགྲོ་འགྱོ་གི་མ་རེད། ཨོ་དེ་འདྲ་མིན་ན་རྐྱང་སྟེང་གི་རྡོ་ལྟ་བུ་ཟིག་ཡིན་དགོ་ན་ད་ཆི་ཟིག་རེད་ཟེར་ན། ཆུ་མོ་རླུང་བུ་མང་པོ་གཡུག་གི་ཡོང་ན། ད་ཨ་ནི་དུས་རབས་འགྱུར་གི་རེད། ཁ་ཕྱོགས་མང་པོ་འགྱུར་གི་རེད། ཚན་རྩལ་གསར་གཏོད་མང་པོ་ཡོང་གི་རེད། དེ་རིང་ཨ་ནི་དེ་གི་མེ་ཕའི་དར་ན་སང་ཉིན་ཏོ་ཡིན་དར་གི་རེད། དེ་རིང་ཏོ་ཡིན་དར་ན་རྗེས་མ་ཨ་ནི་གི་AI་དར་གི་རེད། AI་དར་ན་ཡང་མ་ཡིན་ཡོང་གི་རེད། ད་དོན་དག་མང་པོ་འབྱུང་ར། ལགས་སོ། ཡིན་ན་ར་ཆི་ཟིག་རེད། ཁེ་ལས་ཀྱི་རྩ་བའི་གནས་ལུགས་ལ་ནམ་ཡིན་རུང་འགྱུར་བ་ཡོད་མ་རེད། མི་བྱ་སྟངས་ཀྱི་རྩ་བའི་གནས་ལུགས་ལ་འགྱུར་བ་ཡོད་མ་རེད། དེ་གི་གནས་ལུགས་དེ་དེའི་རྩ་དོན་དེ་མི་འབོར་རྒྱུ་དེ་རྩ་ཆེན་པོ་རེད། དེ་རིང་ཁ་སང་ང་ཚོ་མང་པོ་ཚོ་གོ་སྐབས་རིང་ལུགས་ཀྱི་རྫ་བརྒྱུད་གི་དེ་ནས་རྩ་དོན་འབོར་གི་འདུག་བ། དེ་གི་རྩ་དོན་བོར་སོང་ན་དེ་འདྲ་གི་མི་དག་གནས་སྐབས་ལམ་སང་ཡར་སོང་ན་དེ་གི་ལམ་མ་འགྲོ་གི་མ་རེད། རྒྱུ་མཚན་ཆི་རེད། ཁོ་གི་རྩ་དོན་ཡོད་མ་རེད། ཁོ་གི་མི་ཚེ་གི་ལྟ་བ་རྙེད་ཡོད་མ་རེད། ཚོང་ལས་ཀྱི་རྩ་བ་རྙེད་ཡོད་མ་རེད། ཨོ་དེ་གི་དེ་འདྲ་མི་ལ་ལ་དེ་ཚོ་ད་ལྟ་ད་དེ་རིང་ཁ་སང་གི་དུས་ཨ་དེ་གི་གྲྭ་དེ་ཚོ་ཚོས་ཡ་རྒྱུ་ཐོག་ཅུང་ཙེ་བརྒྱབ་ན། གྲྭ་འདི་ལོ་རྒྱག་ཁ་ཕྱོགས་དེ་འགྱུར་སོང་ན་ད་ཁོ་རྒྱག་མ་རང་། དེ་རེད། དེ་འདྲ་མིན་ན་ཁྱོད་ཚོང་ལས་གི་སྤྱིར་བཏང་གི་ཚོང་ལས་གི་རིག་པ་དང་ཤེས་རབ་ལྷག་ལྷག་ཏུ་ཆི་ཟིག་རེད་ཟེར་ན། ཨ་སུ་རྩ་བའི་ཆི་ཟིག་རེད་ཟེར་ན་ཁེ་ལས་ཀྱི་གནས་ལུགས་དེ་རྙེད་ན་དེ་ཡུན་རིང་གི་ལམ་ཁ་ཅིག་རེད། ཨོ་ཡུན་རིང་གི་ལམ་ཁ་དེ་རྙེད་རྒྱུ་དེ་གལ་ཆེན་པོ་རེད། ད་དཔེར་ན་ནམ་མཁའ་ལྟ་བུ་དེ་ཚོ་ཆི་ཟིག་རེད། ད་ནམ་ཟེར་ན་གནས་འདུག་རེད། ད་དེའི་ནང་གི་འཇའ་ཚོན་དང་སྤྲིན་པ་དེ་ཚོ་དེ་གི་ད་ལྟ་ཡོད་ན་ད་ལྟ་མེད་འགྲོ་ར། རྒྱ་མཚོ་ལྟ་བུ་དེ་ནམ་མེད་འགྲོ་གནས་འདུག་གི་རེད། དེའི་ནང་གི་ཆུ་ཡི་གཉེར་མ་དེ་ལྷམ་ཕྲེང་དེ་ཚོ་ད་ལྟ་ཡོད་ན་ད་ལྟ་མེད་འགྲོ་ར། ཨོ་དེ་གི་གནས་ལུགས་དེ་ཚོ་དེ་འདྲ་རེད། ལགས་སོ་ལགས་སོ། ལགས་སོ་ཐུགས་རྗེ་ཆེ། ཡ་ཡ་ལ། དེ་ནས་ད་ལྟ་ང་ཚོ་ད་ན་གཞོན་པ་སྡེ་ཁག་མང་པོ་ཅིག་གྲོང་ཁྱེར་གི་ནང་ལོགས་ནས་ལས་ཀ་གི་ཁ་ཕྱོགས་དེ་འདྲ་མང་པོ་ཡོད་རེད་བ། ལགས་སོ་ལགས་སོ། དེ་ཡིན་ན་རེད། དེ་ནས་ཕ་ཡུལ་སོགས་ནས་ད་ལས་ཀ་ལས་ད་ཕ་ཡུལ་གི་འཛུགས་སྐྲུན་ཟེར་གི་རེད་བ། ད་ཡར་རྒྱས་དེ་འདྲ་མང་པོ་འདུག་བ། ལགས་སོ། དེ་སྐོར་ནས་རྒན་ཁོང་གི་ཡང་གསུང་བཤད་རྣ་བ་བུ་རམ་ཉེ་ད་ཁོང་རྣམ་པ་ཚོ་ལ་ཅིག་ ལགས་སོ་ལགས་སོ། ཐུགས་རྗེ་ཆེ། ད་དེ་གཙོ་བོ་དེ་ང་ཚོ་མི་རིགས་སུ་ཟིག་ཡིན་ན་ཁྱོད་ས་ཆ་གང་ན་ཡོད་ན་སོ་སོ་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཅིག་ཡོད་རེད། སོ་སོ་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་ཁྱོད་གི་ཐུན་མོང་མ་ཡིན་པའི་འགྲན་རྩོད་ཀྱི་དགེ་མཚན་དེ་ཆགས་ཀྱི་ཡོད་རེད། ལགས་སོ་ལགས། ཁྱོད་ཚོང་ལས་ཡིན་ན་ར་དེ་རེད། ཁྱོད་རང་གི་ས་ཆ། རང་གི་རིག་གནས། དེ་ཁྱོད་གི་གཞན་དང་འགྲན་ཡ་བཟོ་ཐུབ་སྤྱད་ཀྱི་སྙིང་སྟོབས་ཡོང་ས་ངོ་མ་དེ་རང་གི་རིག་གནས་ཆགས་བསྡད་ཡོད་རེད། ཐོན་རྫས་ཅིག་ལས་ན་ར། ཁེ་ལས་ཅིག་ལས་ན་ར། དེ་གི་ཚོང་ལས་གི་དཔེར་ན་ཁེ་ལས་ཀྱི་རིག་གནས་ལྟ་བུ། དེ་ཚོ་ང་ཚོ་རང་གི་རིག་གནས་དེ་ཚོ་ཐུན་མོང་མ་ཡིན་པའི་ཁྱོད་གི་ཤེས་རབ་ཀྱི་འབྱུང་ཁུངས་ཆགས་ཀྱི་ཡོད་རེད། གཞན་པ་དེ་ཚོ་ཡོད་མ་རེད། ལགས་སོ། ཨ་ཟོ་མ་འོངས་པ་ན་ཨ་ཟོ་མདོ་དབུས་མཐོ་སྒང་དེ་ཡག་པོ་ཟིག་འཕེལ་རྒྱས་སུ་འགྲོ་དགོས་ན་ཡང་། ད་ང་ཚོ་སྔོན་མ་གི་ཆི་ཟིག་གི་ལམ་མོ་ཡི་བཟོ་ལས་ཅན་གི་ལམ་མ་རྒྱུག་ད་ཁང་བ་ཆེན་པོ་ལས་བཟོ་གྲྭ་མང་པོ་བརྒྱབ་ན་དེ་ང་ཚོ་གཞན་ད་འཛམ་བུ་གླིང་གི་གཞན་སུ་ལ་ཡང་འགྲན་བསྡུར་ཡིན་ན་འགྲན་བསྡུར་ཡེད་ཐུབ་གི་མ་རེད། ང་ཚོ་ལོ་ངོ་200་300་གི་རྗེས་ལ་ལྷག་ཡོད་རེད། རེད། འོན་ཀྱང་ང་ཚོ་ལ་ཆི་ཟིག་རེད། སྐྱེ་ཁམས་ཁོར་ཡུག་གི་རིག་གནས་ཡ་མཚན་ཡག་པོ་ཡོད་རེད། སྲིད་མཐའ་བོད་མི། སྐྱེ་ཁམས་རིག་གནས་ང་ཚོ་རྩ་ཆེན་པོ་ཡོད་ར། འཛམ་བུ་གླིང་གི་དེ་རིང་ཆི་ཟེར་གི་ཆི་འདྲ་ཡེད་གི་ཡོད་རེད། འཛམ་བུ་གླིང་གི་ད་ཉེ་བའི་ལོ་10་ཁ་20་གི་ནང་མཁས་པ་དེ་ཚོ་ཤེས་ཡོན་པ་དེ་ཚོ་གི་ཨོ་ང་ཚོ་ཇ་ཕོར་འཛིན་དགོས་གི་འདུག་ཕོར་བ་འཛིན་དགོས་གི་འདུག་དེ་ཡིན་ན་ད་གཟོད་ཆི་ཟིག་རེད། ཁོར་ཡུག་ལ་གནོད་པ་མེད་པ་ཆགས་གི་མི་གི་བདེ་ཐང་ལ་ཨ་ནི་གི་ཡག་པོ་རེད། ཤེས་རིག་ལྟར་ན་ད་དེ་གི་བསམ་བློ་དེ་འཛམ་བུ་གླིང་ལ་སེམས་ཁུར་དགོས་གི་བསམ་གི་འདུག་འོན་ཀྱང་ང་ཚོ་ཆི་རེད། ལོ་ངོ་བརྒྱ་ཕྲག་སྟོང་ཕྲག་གི་ཡར་སྔོན་ནས་རང་གི་ཕོར་བ་རང་གི་ཅ་ནི་རང་གི་ཕོར་བ་རང་གི་རི་མ་བསྡུ་རྒྱུ་གི་སྲོལ་ཡོད་ར། ལགས་སོ། ང་ཚོ་གི་ཅ་ནི་གཅིག་གི་ནང་ན་ཟ་མ་ཟོས། ཇ་འཐུང་། དེ་ནས་ཇ་ངོ་བདག་དེ་ནས་གཉིས་ཀྱི་ཇ་ཟིག་ཞུས་འཐུང་བཏང་ན། ད་འཕྲོ་བརླག་ཡོད་མ་ར། འདོར་རྒྱུ་ཡོད་མ་ར། དེ་གི་རྒྱུ་མཚན་གི་ཆ་འདོར་རྒྱུ་ཡོད་མ་རེད། འཕྲོ་བརླག་ཡོད་མ་རེད། འབག་བཙོག་ཡོད་པ་མ་རེད། ལགས་སོ། དེ་རིང་ཁ་སང་ད་三零主义བཤད་གི། 零浪费零污染零废弃ཟེར། འདོར་རྒྱུ་མེད་པ་གསུམ་གི་འཚོ་བ་དེ་རོལ་དགོས་གི་ཟེར་གི་ཡོད་ར། ད་ང་ཚོ་དེ་སྔ་མོ་ནས་ཡོད་རེད། དེ་བཞིན་དུ་ང་ཚོ་ཆི་ཟིག་རེད། རི་གཙང་པོ་ལ་ཆི་ཟིག་རེད། རྨུ་ཐག་འཐེན། རི་གཙང་པོ་ལ་ལབ་ཙེ་བསྟད། ཆུ་གཙང་པོ་ལ་རྨུ་ཐག་འཐེན། ཨོ་དེ་གི་ཆུ་ཟིག་ག་ཐུག་ན་ཨོ་ལྷ་ཀླུ་གཉན་གསུམ་ཡོད་རེད། དེ་སྲུང་སྐྱོབ་ཡེད་དགོས་རེད་ཟེར། རི་ཟིག་ཡོད་ན་ར་ཡང་དེ་བཞིན་གི་རི་འདི་རི་བདག་གནས་འདི་གནས་བདག་ཡོད་རེད་ཟེར། ང་ཚོས་དེ་འདྲ་བསམ་བློ་གཏོང་གི་འདུག་ཨ། དེ་ང་ཚོ་རང་གི་རང་བཞིན་གི་རང་གི་རིག་གནས་གི་སྟེང་ནས་ཨུ་ཚོ་ཆི་ཟིག་རེད། འཛམ་བུ་གླིང་ལ་དབང་ནི། ཀྲུང་ཧྭ་མི་རིགས་ལ་དབང་ནི་གི་ཆི་ཟིག་རེད། ཨོ་ད་གི་མཚོ་མཐོ་སྒང་དུ་སྲུང་སྐྱོབ་ཡེད་གི་འདུག་ཨ། དེ་ཆི་ཟིག་རེད། ང་ཚོ་གི་རིག་གནས་དང་ང་ཚོ་གི་ཆི་ཟིག་རེད། དད་པ་ལ་བརྟེན་ནས་ང་ཚོའི་མཚོ་མཐོ་སྒང་དུ་དེ་རིང་ཡང་སྔར་བཞིན་དུ་འཛམ་བུ་གླིང་གི་སྒོ་སྟེང་གི་ཆེས་ཐམས་ཅད་ཀྱི་དག་ཞིང་ལྟ་བུ་དང་ཡོང་ཐུབ་ཡོད་ར། ཨོ་དེ་ཆི་རེད་ཟེར་ན་ང་ཚོའི་མི་རིགས་འདི་གི་ཆི་ཟིག་རེད། ང་ཚོའི་རང་གི་དད་པ་ལ་བརྟེན། རིག་གནས་ལ་བརྟེན་ནས་རང་དང་སྐྱེ་ཁམས་ཁོར་ཡུག་གི་བར་ཕན་ཚུན་འཆམ་མཐུན་གྱི་རིག་གནས་ཅིག་བཟོ་སྐྲུན་ཡེད་ཐུབ་ཡོད་རེད། ལགས་སོ། ཨོ་འཛམ་བུ་གླིང་མ་འོངས་པ་ན་སོང་གི་སོང་གི་འཛམ་བུ་གླིང་གི་སྒང་ལ་སྐྱེ་ཁམས་ཀྱི་དོན་སྙིང་གི་གལ་ཇེ་ཆེ་ཇེ་ཆེ། སྐྱེ་ཁམས་དེ་ཡག་པོ་ཇེ་མེད་ཇེ་མེད་ཆགས་གི་རེད། རང་བྱུང་ཁམས་འདི་འདྲ་ངོ་མཚར་ལྡན་པ་ཡག་པོ་དེ་ཇེ་མེད་པ་ཇེ་མེད་པ་ཆགས་འགྲོ་གི་རེད། རེད། འཛམ་བུ་གླིང་གི་ཁྲོམ་ར་གི་དབང་གི་འཛམ་བུ་གླིང་གི་མ་འོངས་པའི་ཁ་ཕྱོགས་དེ་ད་རུང་གྲོང་ཁྱེར་དེ་ཇེ་ཆེ་ཇེ་ཆེ་ཆགས་གི་རེད། དེ་ཁྲོམ་ར་གི་དགོས་མཁོ་རེད། གྲོང་ཁྱེར་མི་མང་པོ་འདུས་སྡོད་ཡིན་ན་ཁྲོམ་ར་རྒྱལ་ཁབ་ཀྱི་འཕེལ་རྒྱས་དཔལ་འབྱོར་གྱི་འཕེལ་རྒྱས་འགྲོ་ནི་རྒྱུ་མཚན་གྱིས་དེ་འདྲ་ཆགས་གི་རེད། མ་འོངས་པ་ན་ད་རུང་དེ་འདྲ་ཆགས་གི་རེད། ཡིན་ན་ར་གྲོང་ཁྱེར་གྱི་མི་དེ་ཚོ་ལ་ཆེས་མ་འོངས་པ་ན་རྩ་ཆེ་ཤོས་དེ་གང་ཆགས་གི་རེད། རང་བྱུང་ཁམས་དེ་ཆགས་གི་རེད། རང་བྱུང་ཁམས་ཇེ་མེད་ཇེ་མེད་ཆགས་འགྲོ་གི་རེད། རང་བྱུང་སྐྱེ་ཁམས་ཀྱི་རིག་གནས་དེ་ཇེ་རིན་ཐང་ཇེ་ཡོད་ཇེ་ཡོད་ཆགས་ཐུབ་ཀྱི་རེད། རྒྱུ་མཚན་ཆི་རེད། དེ་ཐོན་ཁུངས་ཇེ་དཀོན་པོ་དཀོན་པོ་འགྱུར་འགྲོ་གི་རེད། དེའི་ཚེ་ན་ད་ང་ཚོ་གི་སྐྱེ་ཁམས་ཁོར་ཡུག་གི་རིག་གནས་ཡག་པོ་ཡོད། སྐྱེ་ཁམས་ཁོར་ཡུག་ཡག་པ་ཡོད། དེ་གི་སྒང་ལ་བསམ་བློ་ཡག་པ་གཏོང་ཐུབ་ན་ང་ཚོ་མ་འོངས་པ་ན་ང་ཚོ་ཏག་ཏག་གི་འགྲན་རྩོད་དགེ་མཚན་དེ་དེའི་སྟེང་ན་ཡོད་རེད། དེ་བཞིན་དུ་དཔེར་ན་ང་ཚོ་གི་སྐྱེ་ཁམས་གི་དཔེར་ན་བདེ་ཐང་གི་ཟ་མ་མང་པོ་ཅིག་འདུག་ཨ། ང་ཚོ་གི་ཟ་མ་དེ་ཚོ་གི་སྟེང་གི་བདེ་ཐང་དཔེར་ན་ཤ་ཟིག་ཡིན་ན། ལོ་ངོ་ལྔ་དྲུག་ལོ་ངོ་བཞི་ལྔ་ལ་བི་ལ་ཡ་རི་ཤད། ད་གསོ་ཉལ་གི་སྟེང་ན་ལོ་བཞི་གི་རྗེས་ནས་ང་ཚོས་ད་ནི་ཟོག་སེམས་ཅན་དེ་ཚོ་བཤས་ན་བཙོང་ན་ང་ཚོས་བཙོང་གི་འདུག་ཨ། ལོ་བཞི་ལ་ཆི་ཟིག་རེད། སེམས་ཅན་དེ་ཚོ་རང་དབང་ཡོད་པ། དེ་གི་ཆི་ཟིག་ཟ་ན་རྩྭ་དེ་ཚོ་སྣ་ཁ་སྣ་ཚོགས་ཟ། ཆུ་དེ་ཚོ་ཡག་པོ་འཐུང་། དེ་འདྲ་ཡིན་ཕྱིར་འཛམ་བུ་གླིང་གི་སྒང་ལ་དེ་འདྲ་གི་ཤ་ཡག་པོ་ཅིག་ཡོད་རྒྱུ་མ་ར། འཛམ་བུ་གླིང་གི་སྒང་ལ་དེ་འདྲ་གི་འོ་མ་ཡག་པོ་ཅིག་ཡོད་རྒྱུ་མ་ར། ཨོ་དེ་མིན་ན་ད་ང་ཚོ་དེ་གི་རིན་ཐང་དང་དོན་སྙིང་དང་ང་ཚོས་མུ་མཐུད་ནས་བཤད་ཐུབ་དགོས། ལྷག་ལྷག་ཏུ་ང་ཚོ་ཤེས་ཡོན་པ་གི་ཤེས་ཡོན་པ་གི་ཤེས་ཡོན་གྱི་སྟོབས་ཤུགས་ལ་བརྟེན། ཚན་རིག་པ་གི་ཚན་རིག་པའི་སྟོབས་ཤུགས་ལ་བརྟེན། ཁེ་ལས་པ་གི་ཚོང་རྟགས་རྩ་འཛུགས་ཀྱི་སྟོབས་ཤུགས་ལ་བརྟེན་ནས་མཉམ་དུ་ཆི་ཟིག་རེད། རང་གི་ཕ་ས་ཕ་ཡུལ་གྱི་མཛེས་སྡུག་དང་དོན་སྙིང་དང་སྐྱེ་ཁམས་ཀྱི་དོན་སྙིང་། རིག་གནས་ཀྱི་དོན་སྙིང་། བདེ་ཐང་གི་དོན་སྙིང་དེ་ང་ཚོས་ཡིན་ད་མིན་ད་ང་ཚོས་དྲིལ་བསྒྲགས་ཡེད་ཐུབ་དགོས་རེད། སྙིང་སྟོབས་ཆེན་པོ་སྒོ་ནས་བཤད་ཐུབ་དགོས་རེད། ང་ཚོ་མྱི་མང་པོ་ཟིག་རང་གི་རིག་གནས་ཡིད་ཆེས་དེ་ཤོར་གི་འདུག་ཨ། དེ་རིང་ཁ་རྩང་མི་མང་པོ་ཟིག་ཨོ་ཟ་མ་ཡིན་ན་རྒྱ་ནག་གི་ཟ་མ་ཞིམ། དེ་གི་རིག་གནས་ཡིན་ན་གཞན་པ་གི་རིག་གནས་ཡག་དེ་འདྲ་བསམ་གི་འདུག་ཨ། ང་ཚོ་ཕ་མ་ཚོ་གི་དེ་འདྲ་བསམ་མ་རེད་ཨ། ཨེ་ཞི་ལི་ད་སྙིང་རྗེ་ཁྱོད་རྒྱ་ཁོག་ག་སོང་ན་ཟ་མ་ཡག་པོ་ཡོད་རྒྱུ་མ་རེད་གོ། འདི་འདྲ་ས་སྐྱིད་པོ་ཡོད་རྒྱུ་མ་རེད་གོ་ཟེར་ག་དེ་ཆི་རེད། རང་གི་རིག་གནས་ཡིད་ཆེས་རེད། ང་ཚོ་ས་གང་ནས་བསྡད་ན་ས་དེ་ལ་མིང་བཏགས། ས་དེ་ལ་གཏམ་རྒྱུད་བཟོས། ས་དེ་ལ་ལྷ་སྒྲུང་བཞེངས། དེ་གི་རང་རང་དང་རང་བྱུང་ཁམས་གཉིས་ཀྱི་བར་ན་ལྷ་སྒྲུང་འདྲ་མི་འདྲ་གཏམ་རྒྱུད་འདྲ་མི་འདྲ་ཆགས་ཀྱི་ཡོད་ར། ཨོ་དེ་འདྲ་གི་རིག་གནས་ངོ་མཚར་ལྡན་པ་མང་པོ་བསྐྲུན་གྱི་ཡོད་རེད། ང་ཚོ་དེ་ཚོ་གི་ཤེས་རབ་ལ་སློབ་སྦྱོང་ཡིས། ཁོང་ཚོ་གི་བླ་ན་མེད་པའི་རང་གི་རིག་གནས་ཀྱི་ཡིད་ཆེས། རང་གི་རང་ལ་ཡིད་ཆེས་པ། རང་གི་རིག་གནས་ལ་ཡིད་ཆེས་པ། ཕ་ས་ཕ་ཡུལ་ལ་ཡིད་ཆེས་པ། ཟ་མ་ལ་ཡིད་ཆེས་པ། ཨོ་སྐྱེ་ཁམས་ཁོར་ཡུག་ལ་ཡིད་ཆེས་པ། རང་གི་རིག་གནས་ལ་ཡིད་ཆེས་པའི་སྙིང་སྟོབས་དེ་ང་ཚོས་ཡིན་ད་མིན་ད་དེ་རིང་ཁ་རྩང་རང་གི་རྒྱུད་ན་ཡོད་རྒྱུ་དེ་ན་གཞོན་གྲོང་ཁྱེར་ན་ཡོད་ནི་མྱི་ཆ་ག་མཚོན་ན་ཧ་ཅང་གི་གལ་ཆེན་པོ་རེད། མ་ཟད་གི་འདི་ནི་ང་ཚོ་མ་འོངས་པའི་ན་གཞོན་ཆ་ག་སྤྱིར་རང་གི་ཕ་ཡུལ་ལ་སོང་ན་ཏག་ཏག་གི་རང་རང་གི་འཛམ་བུ་གླིང་གི་སྒང་ནས་རང་གི་ཐུན་མོང་མ་ཡིན་པའི་ཁེ་ལས་ཀྱི་ལམ་ཁ་གསར་བ་ཅིག་རྙེད་རྒྱུ་གི་ངའི་བལྟས་ན་རྨང་གཞི་གལ་ཆེན་དེ་དེ་རེད་བསམ་གི་འདུག་ཐུགས་རྗེ་ཆེ། ལགས་སོ། བཀའ་དྲིན་ཆེ། ཨ་ཡ་ལགས་སོ། ད་སྤྱིར་བཏང་ཡིན་ན་ཁོང་འདྲ་ཡིན་ན་དེ་རིང་ད་ང་ཚོ་གི་ཞིང་འབྲོག་མང་ཚོགས་མང་པོ།